ཞུ་བ་ཆེད་འོས་མི་གཉིས་ཡོད་པ་ལས། དྭགས་པོ་བསོད་ནམས་ནོར་བུ་ལགས་ལ་འོས་30་དང་། སོག་སྟོད་དངོས་གྲུབ་རྡོ་རྗེ་ལགས་ལ་འོས་བརྒྱད། སྟོང་པ་གསུམ། རྩིས་མེད་གཅིག་ཏུ་ཆགས་བསྡད་ཤག་དྭགས་པོ་བསོད་ནམས་ནོར་བུ་ལགས་ཁྲིམས་ཞིབ་པ་ཆེ་བ་ལ་འོས་ཐོན་བྱུང་བ་གསལ་བསྒྲགས་ཞུས་པ་ཡིན། རྣམ་པ་ཚང་མས་ཀྱིས་ང་ཁྲིམས་ཞིབ་ཆེ་བ་ལ་ཡ་འོས་འདེམས་བྱུང་བ་ལ་ཡ་འཚམས་འདྲི་གནང་བ་ལ་ཚང་མར་ཐུགས་རྗེ་གནང་ཞུ་བ་ཡིན། ད་ད་ལྟ་ང་ཚོ་བཙན་བྱོལ་བོད་མིའི་གི་ད་གང་ཅི་བཅའ་ཁྲིམས་ནང་ལ་ཡ་དམངས་གཙོའི་ཀ་བ་གསུམ་དེ་གལ་ཆེན་པོ་བརྩི་གི་ཡོད་རེད། དེ་ད་དམངས་གཙོའི་ཀ་བ་གསུམ་གྱི་ནང་ནས་གཅིག་ཐོག་ལ་ཡ་ད་ཁྲིམས་ཞིབ་ཆགས་འགྲོ་བ་རེད། ཁྲིམས་ཞིབ་ཆེ་བའི་ད་གང་ཅི་འོས་འདེམས་བྱུང་བ་རེད། དེ་ད་ང་ཚོ་དམངས་གཙོ་དེ་གལ་ཆེན་པོ་ཡིན་པའི་ཆ་ནས་ད་ཅིག་ག་ཟེར་བའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་སྐུ་དབང་ཐོག་ནས་ཨ་ནི་འོས་འདེམས་བྱས་དང་ཨ་ནི་སྤྱི་འཐུས་རྣམ་པ་ཚང་མ་ལ་ཡ་ངའི་ངོས་ནས་ཐུགས་རྗེ་ཆེ་ཞེས་ཞུ་བ་ཡིན། ཨ་ནི་ད་ནང་བཞིན་གྱི་ད་ལྟ་ག་ཟེར་བ་ད་ཅིག་འཚོ་བ་དང་མ་འོངས་བྱེད་འཆར་ད་ལྟ་ཐོབ་རྒྱག་དགོས་རྒྱུ་ཡིན་ཙང་གི་དམིགས་བསལ་གྱི་དྲན་གྱི་མི་འདུག་ཡིན་ནའི་ད་གང་ཅི་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་དམངས་གཙོའི་ཀ་བ་གཅིག་གི་ད་གང་ཅི་ཁྲིམས་དཔོན་ཆེ་བའི་ནང་སླེབས་ཡིན་ཙང་ད་ག་ཟེར་བའི་ད་དགའ་ཚོར་ཟེར་བ་རེད། ད་ཆེན་པོ་བྱུང་ཞུ་བ་ཡིན་ནོ། ད་གཙོ་ཆེ་ཤོས་དེ་ག་རེ་ཟེར་ན་ང་ཚོ་བཙན་བྱོལ་བོད་མིའི་སྒྲིག་འཛུགས་དེ་ཨ་ནི་བཅའ་ཁྲིམས་ཀྱི་དབང་བསྒྱུར། མིའི་དབང་བསྒྱུར་མིན་པར་བཅའ་ཁྲིམས་ཀྱི་དབང་བསྒྱུར་འོག་ལ་ཡིན་པའི་ཆ་ནས་ཨ་ནི་བཅའ་ཁྲིམས་གཞི་བཟུང་རེད། ཨ་ནི་སྒྲིག་གཞི་རེད། ད་ནང་བཞིན་གྱི་དེ་ཚོའི་ཐོག་ནས་དེ་ལ་གཞི་ལ་བཞག་པའི་ཐོག་ནས་ཨ་ནི་ཁྲིམས་ཞིབ་ཁང་གིས་ཨ་ནི་སྒྲིག་གཞི་དེ་མང་པོ་ཡོད་རེད། དེ་འདྲ་དེ་ཚོ་ཐོག་ལ་ཡ་ད་ཞིབ་འཇུག་བྱས་བྱས་ཨ་ནི་མ་འོངས་པ་ལ་ཡ་བཅའ་ཁྲིམས་དང་སྒྲིག་གཞི་གཞི་བཟུང་ཐོག་ལ་ཡ་ཨ་ནི་ལྷག་བསམ་རྣམ་དག་ཐོག་ནས་ཨ་ནི་ཞབས་ཕྱི་ཞུ་ཡག་གི་འདུན་པ་ཡོད་ཞུ་ཡ་ཡིན། བཙན་བྱོལ་བོད་མིའི་ཆེས་མཐོའི་ཁྲིམས་ཞིབ་ཁང་ཁྲིམས་ཞིབ་པ་གཞན་བཅས་ཀྱི་འོས་གཞི། བསྟན་འཛིན་ལུང་རྟོགས་ལགས་དང་ཚེ་དབང་དངོས་གྲུབ་གཉིས་ཡོད་པ་ལས། བསྟན་འཛིན་ལུང་རྟོགས་ལགས་ལ་འོས་28་འདུག་ཚེ་དབང་དངོས་གྲུབ་ལགས་ལ་འོས་11། སྟོང་པ་གཅིག་རྩིས་མེད་གཉིས། དེ་བྱས་ནས་བསྟན་འཛིན་ལུང་རྟོགས་ལགས་ལ་ཁྲིམས་ཞིབ་པ་གཞན་ལ་འདེམས་ཐོན་བྱུང་བའི་གསལ་བསྒྲགས་ཞུ་ཡ་ཡིན། ད་འོས་གཞི་མཚན་ཉིད་ཀྱི་ཚོགས་ཆུང་རེད། ད་ག་ནང་བཞིན་གྱི་ད་ལྟ་དེ་རིང་ཞོགས་ཀས་འོས་ཤོག་བླུག་མཁན་ད་ག་བཀུར་འོས་སྤྱི་འཐུས་ཚང་མ་ལ་ངས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་འདོད་བྱུང་། འདི་འདྲ་ཞིག་ཡིན་བསམ་གྱི་འདུག་ག་འདྲ་ཅིག་གི་ཚོར་བ་ཟེར་ནས་ད་ག་འདྲ་ཅིག་གི་མ་འདྲ་དམིགས་བསལ་ད་གང་ཡང་མི་འདུག་ད་ལྟ་བར་དུ་ཁོ་ཅིག་གི་ད་བོད་མིའི་སྒྲིག་འཛུགས་རང་ནང་ལོགས་ལ་ག་འདྲ་ལས་བྱེད་བྱས་ཏེ་ད་ལོ་25་མ་ཟིན་ཆགས་འགྲོ་གི་ཡོད་རེད། བྱས་དུས་ད་འདི་ནས་ག་འདྲ་བོད་མི་ག་འདྲ་ཆེས་མཐོའི་ཁྲིམས་ཞིབ་ཁང་འདི་ཚང་མས་མཁྱེན་གསལ་རེད། ཅིག་གི་ད་མང་གཙོའི་ཀ་བ་གསུམ་ནང་ལ་ཀ་བ་གལ་ཆེ་ཆགས་འགྲོ་ཙམ་པ་ད་ཁོ་ཅིག་གི་ད་འཛིན་སྐྱོང་གི་ག་འདྲ་ཡིན་ལས་བྱེད་ཅིག་ནས་ག་འདྲ་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཕ་གིའི་ཁོངས་གཏོགས་ལས་བྱེད་ཆགས་འགྲོ་བ་མ་གཏོགས་ཅིག་གི་རྩ་བའི་ཁོ་བོད་མིའི་སྒྲིག་འཛུགས་རང་གི་ནང་ལོགས་ལ་ཅིག་གི་འདི་མུ་མཐུད་ནས་ཞབས་ཕྱི་ཞུ་ཡས་ཅིག་གི་གནས་སྟངས་ཆགས་འགྲོ་གི་ཡོད་དུས་ཙམ་པ་ལ། དམིགས་བསལ་གྱི་ཚོར་བ་ཟེར་ནས་ད་ག་འདྲ་ཅིག་ཞུ་ཤེས་ད་འདི་འདྲ་ཁྱེད་ཞུ་ཚོད་ཟེར་ཐེག་གི་མི་འདུག་ཨ་ནི་དུས་རྒྱུན་དུ་ནས་སོ་སོ་བསམ་བཏང་སྟངས་འདི་ལ་ག་འདྲ་ཅིག་གི་སྡེ་ཚན་ག་འདྲ་ཅིག་ལ་ལས་ཀ་བྱེད་ཀྱི་ཡོད་མེད་ལ་མ་ལྟོས་པ་ག་འདྲ་ཅིག་གི་ལས་གཞི་ག་འདྲ་ཅིག་ཡིན་མིན་ལ་མ་ལྟོས་པ་ག་འདྲ་དྲང་པོ་དྲང་བཞག་བྱེད་ཡས་དང་ཅིག་གི་སོ་སོའི་ངོས་ནས་ཧུར་ཐག་འབད་ཐག་བྱེད་ཡས་འདི་ག་འདྲ་ཨང་ཀི་དང་པོ་བཞག་གི་ཡོད། ང་རང་དུས་རྒྱུན་བསམ་བཏང་སྟངས་ཆ་ནས་འདི་བྱེད་དུས་ཙམ་པ་ལ་ད་ག་འདྲ་ལས་གནས་གལ་ཆེན་པོ་ཞིག་འཁུར་དུས་ཙམ་པ་ལ། ཅིག་གིས་སོ་སོའི་བསམ་བློ་ནང་ལོགས་ལ་ད་གྲ་སྒྲིག་དང་མ་སོང་ནས་འདི་ཨང་གསར་འདྲ་པོ་མ་སོང་ནས་ག་རེ་ཡོད་ཞུས་པ་ཡིན་ན་ཅིག་གིས་ད་དྲང་པོ་དྲང་བཞག་དང་ཅིག་ཧུར་ཐག་འབད་ཐག་ཞུ་དགོས་བསམ་གྱི་ཤུགས་ཆེན་པོ་ཡོད་ཞུ་གི་ཡིན། འོས་བསྡུ་ལས་ཁང་གི་སྤྱི་ཁྱབ་འགན་འཛིན་དང་ལས་བྱེད་འདེམས་བསྐོ་ལྷན་ཁང་གི་ཚོགས་གཙོ་གཅིག་ལྕོགས་ཀྱི་འོས་འདེམས་གྲུབ་འབྲས་འདི། ནང་སྲིད། ཀ་བཞི་དཔེ་ཟུར་དབང་འདུས་ཚེ་རིང་ལ་འོས་23་དང་། སྤྱི་ཁྱབ་ཁྲིམས་དྲུང་ཤར་གྲོང་བཀྲ་ཤིས་རྒྱ་མཚོ་ལ་འོས་18་བྱས་ནས་18་བྱས། རྩིས་མེད་གཅིག་ནང་སྲིད་ཀ་བཞི་དཔེ་ཟུར་དབང་འདུས་ཚེ་རིང་། འོས་བསྡུ་ལས་ཁང་གི་སྤྱི་ཁྱབ་འགན་འཛིན་དང་ལས་བྱེད་འདེམས་བསྐོ་ལྷན་ཁང་གི་ཚོགས་གཙོ་གཅིག་ལྕོགས་ལ་འོས་ཐོན་བྱུང་བ་གསལ་བསྒྲགས་ཞུ་ཡ་ཡིན། སྤྱིར་བཏང་ང་རང་བྱས་པ་ཡིན་པ་ཡིན་ན་ད་ཅིག་གི་ས་འོག་རང་གི་རེད་པ། ད་ཕ་གི་དམའ་རིམ་རང་གི་གཞི་རིམ་གྱི་ལས་ཀའི་སོར་དེ་འདྲ་མ་ད་དེ་འདྲའི་སྒང་ལ་ཡ་ངས་ཞེ་དྲག་ང་ལ་ཡ་འདུན་པ་ཤུགས་ཆེན་པོ་དེ་འདྲ་ད་གང་ཡང་མེད་རེད་པ། བྱས་པ་ཡིན་ནའི་ད་མི་འདུག་ཟེར་ནས་ཐུགས་རེ་ཞིག་གནང་བ་རེད། གནང་བ་གཞིར་བཟུང་བྱས་ཕྱིན་ད་གང་ཡོང་ཅི་ཡོང་འདུག་ཟེར་ཞུ་རྩིས་ཡོད། ཨིན་ཟེར་ན། ངའི་སེམས་པའི་ནང་ལ་ཡ་ཞེ་པོ་དམིགས་བསལ་གྱི་ནི་དགའ་ཚོར་ཆེན་པོ་འདྲ་བོ་དེ་འདྲའི་གང་ཡང་མེད། ད་ནམ་རྒྱུན་རང་ནས་སྲི་ཞུ་ཞུ་བཞིན་པ་རེད། བྱས་ཙང་ད་དེ་ནང་བཞིན་བྱས་ཅིག་མུ་མཐུད་ཅིག་ཞུ་ཡ་རེད། ལྷག་པར་དུ་ད་དེ་འདྲའི་གི་ཅིག་མང་གཙོའི་གི་ད་ལམ་ལུགས་ཐོག་ནས་བྱས་པ་ཡིན་པ་ཡིན་ན་ད་འོས་བསྡུའི་གི་གནས་བབ་དེ་ད་ཞེ་དྲག་གི་གལ་ཆེན་པོ་རེད། བྱས་ཙང་པ་ལ་ཡ་དེ་འདྲའི་སྒང་ལ་ཡ་ད་ཅིག་གང་ཡོང་ཅི་ཡོང་སོ་སོའི་ངོས་ནས་ག་རེ་ནུས་པ་ཡོད་པ་དེ་གི་དེ་འབད་འབུངས་ཞུས་བྱས་བྱས་ནས་ ཨ་ནི་གང་ལྟར་ཅིག་གཞུང་མང་གི་ཞབས་ཕྱི་ཞུ་ཡ་ཐོག་ལ་ཡ་ད་འབད་པ་ཞུ་གི་ཡིན་ཟེར་འདི་ཞུ་ཡ་ཡིན། རྩ་བའི་འོས་བསྡུ་དང་འབྲེལ་བྱས་ནས་ལས་དོན་འདི་ད་ང་ལ་ཡ་གསར་པ་དེ་འདྲ་གང་ཡང་མ་རེད། ཕལ་ཆེར་ད་ཅིག་གི་གཞུང་ཞབས་བྱས་བྱས་ནས་ལོ་44་ཙམ་འགྲོ་འདུག་འདི་ནང་ལོགས་ནས་ཕལ་ཆེར་ལོ་30་ལྷག་ཙམ་ཅིག་ཨ་ནི་གང་ལྟར་འོས་བསྡུ་རང་གི་ལས་དོན་ས་གནས་ནང་ལ་བསྡད་བྱས་བྱས་ནས་ད་ལས་ཀ་བྱས་ཚར་བ་ཅིག་ཡིན་དུས་ཙམ་པ། དེ་དཀའ་ངལ་འདྲ་བོ་དེ་འདྲ་གང་ཡང་ཡོད་ཀྱི་རེད་བསམ་གྱི་མི་འདུག་རེད་བ། ཨ་ནི་བྱེད་ཙམ་པ་ད་ངས་དེ་ད་གང་ལྟར་ཅིག་དམིགས་བསལ་ཞུ་ཡ་འདི་ལ་ཡ་བར་ལམ་ད་ལྟ་ང་རང་ཚོ་སྤྱི་འཐུས་སྐབས་བདུན་པའི་སྐབས་དེ་བར་ལམ་ལ་ཡ་ད་གང་ལྟར་ཅིག་གི་འོས་བསྡུའི་སྒྲིག་གཞི་དང་འབྲེལ་བའི་གི་བསྐྱར་བཅོས་ཤུགས་ཆེན་པོ་འདུག་ཟེར་ཕྱིན་ཡོད་རེད། འདི་གའི་འདི་ད་གང་ལྟར་ཅིག་ས་གནས་ནང་ལོགས་ལ་ཡ་ཕ་གི་ལ་གོ་བརྡ་འཕྲོད་པ་བྱས་ཏེ་ཞེ་དྲག་གལ་ཆེན་པོ་རེད། ད་ལྟ་འོས་བསྡུ་འགན་འཛིན་མཆོག་ནས་ཀྱི་ད་ཚུན་གནང་ཕྱག་ལས་དེ་གི་དེ་འདུག་སེ་འཐུས་ཚང་གནང་ཡོད་རེད། ད་དུང་ང་རང་ངོས་ནས་ཡིན་པ་ཡིན་ན་འདུག་སེ་མཇུག་སྐྱོང་ཞུས་བྱས་བྱས་ནས་གང་ལྟར་ཅིག་གི་གཙོ་བོ་དེ་བཅའ་ཁྲིམས་ད་ག་ནང་བཞིན་སྒྲིག་གཞི་དེ་ཚོའི་དགོངས་དོན་བྱས་བྱས་ནས་ཤར་བསྐྱོད་བྱེད་ཐུབ་ཡ་ཐོག་ལ་ཡ་འདུག་སེ་འབད་བརྩོན་ཞུ་ཡ་ཡིན་ཟེར་འདི་ཞུ་ཡ་ཡིན།